འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་ཚོའི་དེ་རིང་གི་གསར་འགྱུར་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དཀྱིལ་ཤར་གྱི་རྒྱལ་ཁབ་ཁག་ཅིག་ལ་ཕེབས་པའི་རྗེས་དེ་རིང་ཨི་ཟི་རལ་ལ་ཕེབས་འདུག་པ་ནི་ཨི་ཟི་རལ་དང་ཧ་མ་སི་དབར་དམག་འཁྲུག་ཁྲོད་མེ་འཕེན་མཚམས་འཇོག་དང་བཙོན་པ་གློད་གྲོལ་ཡོང་རྒྱུའི་འབད་བརྩོན་ཆེད་དུ་ཡིན་པའི་སྐོར། ཨུ་རུ་སུས་ཡུ་ཀེ་རེན་གྱི་རྒྱལ་ས་ཁུལ་དུ་གཏོར་རྒོལ་ཚབས་ཆེན་བཏང་སྟེ་ཉེ་འཁྲིས་ཀྱི་གྲོང་ཚོའི་སྡོད་ཁང་ལ་གཏོར་སྐྱོན་དང་མི་མང་པོར་རྨས་སྐྱོན་བཟོས་ཡོད་པའི་སྐོར། ཨུ་རུ་སུའི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ལ་ཡུ་ཀེ་རེན་བ་ཚོས་འཛམ་བུ་གླིང་པ་གཞན་དང་འདྲ་བར་ཧང་སང་སང་བྱེད་ཀྱི་མེད་ཀྱང་བསྐྱར་དུ་སྲིད་འཛིན་པུ་ཏིན་ལ་རྒྱལ་ཁ་ཐོབ་པ་དེས་ཡུ་ཀེ་རེན་གྱི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་མིན་པ་བརྡ་གཏོང་གི་ཡོད་པ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་བདུན་ཕྲག་འདིར་དཀྱིལ་ཤར་གྱི་རྒྱལ་ཁབ་ཁག་ཅིག་ལ་ཕེབས་པའི་རྗེས་ལ་དེ་རིང་ཨི་ཟི་རལ་ལ་ཕེབས་འདུག་པ་ནི་ཨི་ཟི་རལ་དང་ཧ་མ་སི་དབར་དམག་འཁྲུག་ཁྲོད་མེ་འཕེན་མཚམས་འཇོག་ཡོང་རྒྱུར་བར་འདུམ་གྲོས་མོལ་གནང་ཆེད་ཡིན་པ་དང་། ད་རེས་ཕྱོགས་གཉིས་དབར་འཕྲལ་དུ་མེ་འཕེན་མཚམས་འཇོག་གི་མོས་མཐུན་ཡོང་རྒྱུར་རེ་བ་གནང་གི་ཡོད་ཁོང་གིས་གསུངས་འདུག་ལ། གཟའ་པ་སངས་ཉིན་མོར་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་དུ་ཨ་རིས་བཏོན་པའི་གྲོས་འཆར་ལ་འོས་ཤོག་འཕེན་རྒྱུའི་འཆར་གཞི་འདུག་གཤམ་ལ་ཁ་སང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་ཕུར་བུར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ཨི་ཇིབ་ལ་ཕེབས་ནས་རྒྱལ་ཁབ་དེའི་ཕྱི་སྲིད་བློན་ཆེན་ས་མེ་ཤུ་ཀུ་རི་དང་མཇལ་འཕྲད་གནང་རིང་ཨི་ཟི་རལ་དང་ཧ་མ་སི་དམག་འཁྲུག་ཁྲོད་དུ་འཕྲལ་སེལ་རིང་མེ་འཕེན་མཚམས་འཇོག་ཡོང་ཐབས་དང་། གྷ་ཛ་ནང་བཙན་ཁྲིད་བྱས་པའི་མི་རྣམས་གློད་གྲོལ་ཐོབ་རྒྱུ། ཕ་ལེ་སི་ཐན་བ་རྣམས་ལ་དགོས་མཁོ་ཤིན་ཏུ་ཆེ་བའི་རོགས་རམ་དངོས་ཟོག་སྐྱེལ་འདྲེན་ཐུབ་རྒྱུར་གྲོས་བསྡུར་གནང་བ་རེད་འདུག་ཨི་ཇིབ་ཀྱི་ཕྱི་སྲིད་བློན་ཆེན་ཤུ་ཀུ་རི་ཙམ་མ་ཟད། སྲིད་འཛིན་ཨབ་ཏེལ་ཧྥ་ཏཱ་ཨལ་སི་སི་དང་མཇལ་འཕྲད་གནང་སྐབས་ཉུང་མཐར་ཟླ་བ་གཅིག་དང་ཕྱེད་ཀའི་རིང་དམག་འཁྲུག་མཚམས་འཇོག་བྱེད་རྒྱུ། བཙོན་པ་ལྷག་མ་ཚང་མ་གློད་རྒྱུའི་སྐོར་གྲོས་བསྡུར་གནང་བ་རེད་འདུག་ཨ་རིའི་ཕྱི་སྲིད་འགོ་ཁྲིད་མཐོ་ཤོས་ཀྱིས་དཀྱིལ་ཤར་གྱི་དམག་འཁྲུག་གི་བར་འདུམ་གནང་གི་ཡོད་པ་དང་འབྲེལ། ཇོར་ཌན་དང་སའུ་ཏི་ཨ་རེ་བི་ཡ། ཁ་ཏར། ཨ་རབ་ཨེ་མི་རེ་ཊསི་རྒྱལ་ཁབ་བཅས་ཀྱི་སྐུ་ཚབ་རྣམ་པ་དང་ཨི་ཇིབ་ནང་ལ་མཇལ་འཕྲད་གནང་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་ཕྱོགས་གཉིས་ཀ་ནས་ངོས་ལེན་བྱེད་ཐུབ་རྒྱུའི་གྲོས་འཆར་ཞིག་བཏོན་ཐུབ་ཆེད། ཕྱོགས་གཉིས་དབར་ལ་ཐད་ཀར་མ་ཡིན་པའི་གྲོས་མོལ་ལ་བར་འདུམ་གནང་མཁན་རྒྱལ་ཁབ་མང་པོའི་སྐུ་ཚབ་རྣམས་ཀྱིས་བདུན་ཕྲག་མང་པོར་གྲོས་མོལ་གནང་བཞིན་ཡོད་པ་རེད། གཟའ་ཕུར་བུར་གྷ་ཛ་ནང་མུ་མཐུད་དུ་འཁྲུག་འཛིང་བྱུང་འདུག་ལ། ཨི་ཟི་རལ་གཞུང་གིས་གྷ་ཛ་གྲོང་ཁྱེར་གྱི་ཨལ་ཤི་ཧྥ་སྨན་ཁང་ཉེ་འགྲམ་དུ་གནམ་ས་གཉིས་ཐོག་ནས་དམག་གི་ལས་འགུལ་སྤེལ་བཞིན་ཡོད་པ་ངོས་ལེན་དང་། དྲག་སྤྱོད་པ་160་ལྷག་བསད་པ་ཡིན་ཚུལ་བརྗོད་འདུག་ཨལ་ཤི་ཧྥ་སྨན་ཁང་ནི་གྷ་ཛ་ནང་ནད་པར་ལྟ་སྐྱོང་བྱེད་ཐུབ་མཁན་གྱི་སྨན་ཁང་གྲས་ཅིག་ཆགས་ཡོད་པ་རེད། ཡང་ཧ་མ་སི་ཚོགས་པས་ཨལ་ཤི་ཧྥ་སྨན་ཁང་ལ་ཨི་ཟི་རལ་གྱི་དམག་མི་ཚོས་ནད་པ་དང་སྨན་ཁང་གི་ལས་བྱེད་བཅུ་གྲངས་མང་པོ་སྲོག་ཐོག་བཏང་བ་ཚུན་ཁྲིམས་འགལ་བྱས་ཡོད་རེད་ཅེས་སྐྱོན་འཛུགས་བྱས་འདུག་དེའི་རིང་ལ་ཨ་མི་རི་ཀས་འཕྲལ་སེལ་རིང་མེ་འཕེན་མཚམས་འཇོག་བྱེད་དགོས་པའི་གྲོས་འཆར་ཞིག་མཉམ་འབྲེལ་རྒྱལ་ཚོགས་ནང་གསར་དུ་བཏོན་པ་རེད་འདུག་དེ་སྔོན་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་ནང་ལ་དེ་འདྲའི་གྲོས་འཆར་བཏོན་པའི་སྐབས་ལ་ཨ་མི་རི་ཀས་བཀག་འགོག་གནང་ཡོད། འོན་ཀྱང་ཨ་མི་རི་ཀས་བཏོན་པའི་གྲོས་འཆར་གསར་པ་ནང་ལ་བརྟན་པོར་གནས་ཐུབ་རྒྱུའི་འཕྲལ་གྱི་མེ་འཕེན་མཚམས་འཇོག་བྱས་ཏེ་མི་མང་ལ་སྲུང་སྐྱོབ་དང་དེ་ཁུལ་དུ་རོགས་རམ་སྐྱེལ་འདྲེན་ཐུབ་དགོས་རྒྱུ་གསལ་ཡོད་པ་རེད། གྲོས་འཆར་ལ་འོས་འཕེན་མེད་ཀྱང་གྲོས་འཆར་དེས་བརྡ་ལན་ནུས་པ་ཆེན་པོ་གཏོང་གི་ཡོད་རེད་ཅེས་ཨི་ཇིབ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་སའུ་ཏིའི་གསར་ཁང་ཨལ་ཧ་དཱཐ་ལ་འགྲེལ་བརྗོད་གནང་འདུག་ཧ་མ་སི་ཕྱོགས་ནས་བཏོན་པའི་མེ་འཕེན་མཚམས་འཇོག་དང་བཙོན་པ་གློད་གྲོལ་རོགས་རམ་སྐྱེལ་འདྲེན་གྱི་གྲོས་འཆར་ལ་ཨ་མི་རི་ཀ་དང་ཨ་རབ་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་ཀྱིས་གྲོས་བསྡུར་གནང་ཡོད། ལེ་བྷ་ནོན་ནས་ཧ་མ་སི་མི་སྣ་ཞིག་གིས་གྲོས་འཆར་ལ་ཨི་ཟི་རལ་གྱི་ཡ་ལན་རྣམ་འགྱུར་ཡག་པོ་མི་འདུག་ཟེར་བ་དང་། དེ་ནི་གོམ་པ་རྒྱབ་བཤིག་བརྒྱབ་པ་ཆགས་ཡོད་ཅེས་བརྗོད་འདུག་ཨ་མི་རི་ཀ་ནི་ཨི་ཟི་རལ་གྱི་རྒྱབ་སྐྱོར་ཆེ་ཤོས་གནང་མཁན་ཞིག་ཡིན་ན་ཡང་། གྷ་ཛའི་ས་གནས་གཞན་ནས་བྲོས་བྱོལ་བྱེད་ཡུལ་མི་འབོར་ས་ཡ་1་ལྷག་ཡོད་པ། ལྷོ་ཕྱོགས་གྲོང་ཁྱེར་ར་ཧྥ་ནང་ལ་ས་ཐོག་ལ་དམག་མི་བཏང་སྟེ་དམག་གི་ལས་འགུལ་སྤེལ་རྒྱུ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཧ་མ་སི་རྩ་མེད་བཟོ་རྒྱུའི་ལམ་གཅིག་ལས་མེད་པ་དེ་བརྩི་བཞིན་ཡོད། འོན་ཀྱང་ཨ་མི་རི་ཀས་ཨི་ཟི་རལ་གྱི་དམིགས་ཡུལ་ལ་རྒྱབ་སྐྱོར་གནང་གི་ཡོད་ཀྱང་མི་སེར་དཀྱུས་མ་མང་པོ་ཤི་རྨས་བཟོ་རྒྱུའི་ཉེན་ཁ་ཡོད་པའི་ཐབས་ལམ་ལ་མཐུན་གྱི་མེད་པ་རེད་འདུག་དམག་འཁྲུག་རྐྱེན་གྱིས་མི་མང་སྲོག་ཤོར་རྒྱུ་དང་གསོན་པོར་ལྷག་མཁན་རྣམས་ལ་སྡོད་ས་མེད་པའི་ཐོག་ལ་བཟའ་འཐུང་མི་འདང་བའི་དཀའ་ངལ་ཆེན་པོ་ལྷག་སྟེ་མུ་གེ་ལྷག་རྒྱུའི་ཉེན་ཁ་ཆེན་པོར་གྱུར་ཡོད་པར་བརྟེན། པེ་ལེ་སི་ཐན་གྱི་སྐྱབས་བཅོལ་བའི་ཆེད་དུ་བཙུགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངལ་སེལ་རོགས་རམ་ལས་ཁུངས་ཀྱི་འགན་འཛིན་ཧྥི་ལིབ་ལ་ཛེ་རི་ནི་ཡིས་བདུན་ཕྲག་འདིར་དམག་དཔུང་གི་འཐབ་བསྐོར་རྒྱུ་དང་ལྟོགས་པ། ནད་བཅས་རྒྱུ་རྐྱེན་གཙོ་བོ་གསུམ་ལ་བརྟེན་ནས་གྷ་ཛ་ནང་མི་མང་པོའི་སྲོག་ཤོར་རྒྱུ་ཉེན་ཁ་ཡོད་རེད་ཅེས་བརྗོད་འདུག་དེའི་རིང་སའུ་ཏི་གཞུང་གིས་རྒྱལ་ཚོགས་ཀྱི་ལས་ཁུངས་དེར་ཌོ་ལར་ས་ཡ་40་རོགས་རམ་གནང་རྒྱུ་གསལ་བསྒྲགས་གནང་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བདུན་ཕྲག་འདིའི་ནང་ཨུ་རུ་སུས་ཡུ་ཀེ་རེན་གྱི་རྒྱལ་སའི་ཁུལ་དུ་གཏོར་རྒོལ་ཚབས་ཆེན་བཏང་སྟེ་ཉེ་འཁྲིས་ཀྱི་གྲོང་ཚོའི་སྡོད་ཁང་ལ་གཏོར་བཤིག་བཏང་པ་དང་མི་མང་པོར་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝུ་གི་ཉེ་འཁྲིས་སུ་ཡོད་པའི་གྲོང་ཚོ་དག་གི་ནང་དུ་ཨུ་རུ་སུའི་དམག་གིས་གཏོར་རྒོལ་ཚབས་ཆེན་བཏང་ཡོད་ཅིང་། འདི་ནི་འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་ལ་ཨུ་རུ་སུའི་དམག་གིས་ཡུ་ཁུ་རེན་ལ་གཏོར་རྒོལ་བཏང་བ་གཞི་རྒྱ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། ད་ཐེངས་གཏོར་རྒོལ་བཏང་བའི་འོག་ཏུ་ཡུ་ཁི་རན་གྱི་མི་17་ལ་རྨས་སྐྱོན་ཤོར་དང་། གནས་ཡུལ་འདིའི་སློབ་གྲྭ་དང་ཡུལ་མིའི་སྡོད་ཁང་། བཟོ་གྲྭའི་སྒྲིག་ཆས་སོགས་ལ་གཏོར་སྐྱོན་ཆེན་པོ་ཐེབས་འདུག། གནས་ཚུལ་འདིའི་ཐད་མཁའ་སྲུང་དམག་སྡེ་གིས་བཤད་ན། ཁོ་ཚོའི་འགོག་སྲུང་མ་ལག་གིས་ཡུ་ཁི་རན་གྱི་རྒྱལ་ས་གི་ཁུལ་དུ་གཡུགས་པའི་འབར་མདེལ་གྲངས་31་ཡོད་པ་མཐའ་དག་བར་སྣང་ནས་གཏོར་ཡོད་པས་ན། གཏོར་སྐྱོན་ཕོག་ཡོད་པ་དག་ནི་ཕལ་ཆེར་འབར་མདེལ་འགོག་གཏོར་བྱས་པའི་ཆག་རོ་གི་གནོད་སྐྱོན་ཐེབས་པར་ངོས་འཛིན་བྱས་འདུག། འདིའི་ཐད་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨུ་རུ་སུའི་དམག་གིས་ལོ་2་ལྷག་གི་རིང་ལ་གྲོང་ཁྱེར་ཁར་ཁིབ་དང་དེའི་ས་ཁུལ་གྱི་རྒྱུད་དུ་གཏོར་རྒོལ་ཡ་ང་བ་བྱས་ཏེ། གྲོང་ཁྱེར་དང་གྲོང་སྡེ་མང་པོར་གཏོར་སྐྱོན་བཏང་ལ། ད་ཐེངས་ཡང་བསྐྱར་དེ་ལྟར་གཏོར་རྒོལ་བཏང་ཡོད་ན་ཡང་། ང་ཚོས་འདི་ལ་ཡ་ལན་ནན་མོ་སློག་རྒྱུ་ལས་གཞན་པ་གི་ཤུགས་རྐྱེན་ཐེབས་མི་ཐུབ་ཅེས་བཤད་འདུག། ཡུ་ཁི་རན་གྱི་སྲིད་འཛིན་ཛེ་ལན་སི་ཀིས་གཟའ་ལྷག་པའི་ཉིན་རྒྱལ་ས་ཁེ་ཝི་རུ་ཨ་རིའི་ཕོ་བྲང་དཀར་པོའི་བདེ་སྲུང་སློབ་སྟོན་པ་ཇེ་ཁི་ས་ལི་ཝན་དང་ཐུག་འཕྲད་བྱས་ཤིང་། ཇེ་ཁི་ས་ལི་ཝན་གྱིས་ཨ་རིས་མུ་མཐུད་ནས་ཡུ་ཁི་རན་ལ་དམག་དོན་རོགས་རམ་བྱ་རྒྱུའི་ཁས་ལེན་བྱས་འདུག། Я один раз всё взорвалось, я вышла. ཐེངས་འདིའི་གཏོར་རྒོལ་གྱི་ཐད་ལོ་ན་70་ཡིན་པའི་གྲོང་མི་ཡེ་ཐི་ཡ་ན་ཡིས་གློ་བུར་དུ་སྒྲ་ཆེན་པོ་ཞིག་གྲགས་པས་ང་བར་ཁྱམས་སུ་ཕྱིན་མོད། རྗེས་ལ་གྲག་གི་མི་འདུག། དེ་ནས་ཡང་བསྐྱར་སྒྲ་ཆེན་པོ་དེ་གྲགས་སོང་། ཕྱིར་བར་ཁྱམས་སུ་ཕྱིན་དུས་ངའི་མགོ་ལ་དངོས་པོ་ཞིག་ཕོག་ནས་རྨས་སྐྱོན་ཐེབས་སོང་། དེ་ནས་ང་ཁྱིམ་གྱི་ཕྱི་ལ་ཐོན་པ་ཡིན་ཟེར། ཐེངས་འདིའི་གཏོར་རྒོལ་གྱི་ནང་དུ་གཙོ་བོ་མིའི་སྡོད་ཁང་ལ་གནོད་པ་ཕོག་ཡོད་ཅིང་། ས་གནས་དཔོན་རིགས་ཀྱིས་བཤད་ན། ཆེས་ཉུང་མཐའ་ཡང་ཡུལ་མི་སྒེར་བའི་སྡོད་ཁང་40་ལྷག་དང་ཐོག་ཁང་གཉིས་གཏོར་འདུག་ལ། Ну, таке ж було, що ви мені ཡང་ལོ་ན་73་ཡིན་པའི་སྡེ་མི་མ་རི་ཡ་ཡིས་ཁོ་ཚོའི་སྡེ་བའི་ནང་དུ་སྡོད་ཁང་དག་གི་སྒོ་དང་སྒེའུ་ཁུང་ལ་གནོད་སྐྱོན་ཕོག་མེད་པ་གཅིག་ཀྱང་མེད་པར་བཤད་འདུག། ཡིན་ན་ཡང་ཨུ་རུ་སུའི་ཕྱོགས་ནས་གཏོར་རྒོལ་འདི་ནི་རྐང་བཙུགས་ནས་མི་མང་དཀྱུས་མ་དག་ལ་དམིགས་པ་ཞིག་མིན་ཅེས་འགྲེལ་བཤད་བྱས་འདུག་ལ། ཨུ་རུ་སུས་ཡུ་ཁི་རན་ལ་བཙན་འཛུལ་བྱས་པའི་ཚུན་དུ་ཡུ་ཁི་རན་གྱི་གྲོང་ཁྱེར་དང་གྲོང་ཚོ་དག་གི་ནང་དུ་མི་མེད་གནམ་གྲུ་དང་འཕུར་མདེལ་སྟོང་ཕྲག་མང་པོས་གཏོར་རྒོལ་བཏང་སྟེ་མི་མང་དཀྱུས་མ་བརྒྱ་ཕྲག་མང་པོའི་ཚེ་སྲོག་འཕྲོག་ཡོད་པ་རེད། ཡང་འཛམ་བུ་གླིང་པ་གཞན་དང་འདྲ་བར་ཡུ་ཀེ་རེན་གྱི་མི་ཚོས་པུ་ཏིན་བསྐྱར་དུ་འདེམས་ཐོན་བྱུང་བ་ལ་ཧ་ལས་ལས་དང་ཧང་སང་སང་བྱེད་ཀྱི་མེད་པ་རེད། ཨུ་རུ་སུའི་འོས་བསྡུའི་གྲུབ་འབྲས་ནི་མི་མང་པོས་སྔ་ས་ནས་ཚོད་དཔག་བྱེད་ཀྱི་ཡོད་པ་དེ་ནས་ཡུ་ཀེ་རེན་གྱི་དམག་འཁྲུག་དེ་འཕྲལ་སེལ་རིང་མཚམས་འཇོག་ཡོང་ཐབས་མེད་པའི་མཚོན་རྟགས་ཤིག་ཏུ་མཐོང་ཚུལ་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་ཀེ་རེན་གྱི་མི་ཚོས་ཨུ་རུ་སུ་ཡི་སྲིད་འཛིན་ཕུ་ཊིན་བསྐྱར་དུ་སྲིད་འཛིན་ལ་འདེམས་ཐོན་བྱུང་བ་མིག་མཐོང་ལག་ཟིན་བྱུང་ཡོད་པ་དང་། ཕུ་ཊིན་ནི་ཡུ་ཀེ་རེན་གྱི་མི་ཚོས་མྱོང་བཞིན་པའི་དམག་འཁྲུག་དེ་ལངས་མཁན་གྱི་གཏེ་པོ་ཡིན་པ་རེད། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཕུ་ཊིན་གྱིས་མ་ཤི་བར་དུ་སྲིད་དབང་འཛིན་ཐབས་བྱེད་ཀྱི་འདུག་ཅེས་གསུངས་འདུག། Жодної. འོས་བསྡུ་བྱེད་སྟངས་དེ་ཁྲིམས་མཐུན་མ་རེད། ཁྲིམས་མཐུན་ཞིག་ཡོང་ས་ཡང་འགྲོ་གི་མ་རེད། Немає та бути не може. ཡུ་ཀེ་རེན་གྱི་སྲིད་དོན་དབྱེ་ཞིབ་པ་ཝི་ཐ་ལི་ཕོ་ནི་ཁོབ་ལགས་ཀྱིས་ཡུ་ཀེ་རེན་གྱི་མི་ཚོ་ལ་མཚོན་ན། ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཤར་ཕྱོགས་ཨུ་རུ་སུ་ཡི་བཙན་འོག་ཏུ་ཡོད་པའི་ས་ཁུལ་དུ་འོས་བསྡུ་ཡི་རྣམ་པ་སྟོན་ཐབས་བྱས་ཡོད་པ་དེ་ནི་སེམས་ཁྲལ་བྱེད་གཞི་ཞིག་རེད་ཅེས་གསུངས་བཞག། Для України важливо, що вибори ཤོར་ཟིན་པའི་ཡུ་ཀེ་རེན་གྱི་ས་ཐོག་ཏུ་ཨུ་རུ་སུ་ཡི་སྲིད་འཛིན་འོས་བསྡུ་བྱས་པ་དེ་ནི་ཡུ་ཀེ་རེན་ལ་མཚོན་ན་ཧ་ཅང་གལ་འགངས་ཆེན་པོ་ཞིག་རེད། བྱེད་བབ་དེ་ནི་ཡོངས་ཁྱབ་ཀྱི་ཐོག་ནས་རྒྱལ་སྤྱི་ཡི་ཁྲིམས་དང་འགལ་བའི་བྱ་སྤྱོད་ཅིག་རེད། ཨུ་རུ་སུས་སོ་སོ་ཡི་ས་ཐོག་ཏུ་ཨུ་རུ་སུ་ཡི་དབང་འཛིན་པ་ཁོ་རང་ཚོས་ག་རེ་བྱེད་ཀྱི་རེད། ཡུ་ཀེ་རེན་གྱི་རྒྱལ་ས་ཀི་ཧྥུ་ཡི་ཁྲོམ་གཞུང་དུ་མི་ཚོ་ཡིས་ཨུ་རུ་སུ་ཡི་མི་ཚོས་སྲིད་འཛིན་ཕུ་ཊིན་ལ་ངོས་འཛིན་བྱས་ཡོད་པ་མ་ཟད། ཡུ་ཀེ་རེན་ལ་མུ་མཐུད་ནས་བཙན་འཛུལ་བྱ་རྒྱུ་ཡི་ཐད་ལ་སྐུལ་མ་གཏོང་གི་ཡོད་པའི་ཚོར་སྣང་ཞིག་གིས་ཁྱབ་འདུག། Ні, результати цих виборів абсолютно. འོས་བསྡུ་ཡི་མཇུག་འབྲས་དེ་ང་ལ་ཧང་སང་བཅུག་མ་སོང་། དེ་ལྟར་ཚོད་ཐིག་ཐུབ་པ་ཞིག་རེད། ཡིན་ནའང་ཡིད་སྐྱོ་བ་ཞིག་ལ་ཨུ་རུ་སུ་ལ་འགྱུར་ལྡོག་གང་ཡང་ཡོད་པ་མ་རེད། Що вони хочуть захопити Україну, зруйнувати всю Україну, знищити фактично все. ཁོ་ཚོ་ཡིས་ཡུ་ཀེ་རེན་འཕྲོག་བསམ་གི་ཡོད་རེད། ཡུ་ཀེ་རེན་རྩ་གཏོར་བཏང་བསམ་གི་ཡོད་རེད། ཕུ་ཊིན་གྱི་འཆར་གཞི་དེ་དེ་རེད། ད་ཆ་ཁོ་ལ་མི་མང་གིས་བསྐྱར་དུ་རྒྱབ་སྐྱོར་བྱས་འདུག། ཁོ་པས་མུ་མཐུད་ནས་ཁོ་རང་གི་འཆར་གཞི་དེ་ལག་ལེན་བསྟར་ཆོག་གི་རེད། Буде продовжувати цю агресивну політику. ཁོ་ཚོ་ཡིས་སྦས་གསང་གང་ཡང་བྱེད་ཀྱི་མི་འདུག། ཁོ་ཚོ་ཡིས་ངོས་ལེན་བྱས་ཚར་ཤག། ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱང་ཨུ་རུ་སུ་ཡི་འོས་བསྡུ་དེ་རང་དབང་དང་དྲང་པོ་མ་ཡིན་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཨ་རི་ཡི་གྲོས་ཚོགས་གོང་མའི་འཐུས་མི་ལིན་སེ་གྷི་ར་ཧམ་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་ཡུ་ཁུ་རེན་གྱི་རྒྱལ་ས་ལ་འཚམས་འདྲི་ལ་ཕེབས་དུས། ཨུ་རུ་སུ་ཡི་འོས་བསྡུ་ནི་འོས་བསྡུ་རྫུན་མ་ཞིག་རེད་ཅེས་གསུངས་ཡོད་པ་རེད། About Putin's election is not legitimate. སྲིད་འཛིན་ཕུ་ཊིན་གྱི་འོས་བསྡུ་དེ་ཁྲིམས་མཐུན་ཞིག་མ་རེད། ཁོ་པ་ཁྲིམས་མཐུན་གྱི་སྲིད་འཛིན་ཞིག་མ་རེད། ཁོ་ཡིས་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་ཅིག་ལ་སྟངས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་རྫས་མདེལ་མི་འདང་བའི་དཀའ་ངལ་ཡོད་པའི་གནས་སྟངས་འོག་ཏུ། ཡུ་ཁུ་རེན་གྱི་མི་ཚོས་དམག་སའི་གནས་སྟངས་ཛ་དྲག་ཏུ་འགྲོ་སྲིད་པའི་ཐད་ལ་གྲ་སྒྲིག་བྱེད་བཞིན་པ་དང་། སྲིད་འཛིན་ཕུ་ཊིན་གྱིས་ཀྱང་ཡུ་ཁུ་རེན་གྱི་མི་མང་ལ་འགྲན་སློང་ཆེན་པོ་དེ་བས་མང་བ་བཟོ་རྒྱུ་ཡིན་པ་རེད། གོང་ཞུས་འདི་གའི་གསར་འགོད་པ་ཨ་ན་ཆེར་ནི་ཁོབ་ལགས་ཀྱིས་ཡུ་ཁུ་རེན་གྱི་རྒྱལ་ས་ཀི་ཧྥུ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གཟའ་ལྷག་པའི་ཉིན་མོར་ཨོ་སི་ཀྲི་ལི་ཡའི་རྒྱལ་སར་འབྱོར་ཏེ། སྲིད་བློན་ཨན་ཐོ་ནི་ཨལ་བ་ནིས་དང་ཕྱི་སྲིད་བློན་ཆེན་ཕེ་ནི་ཝོང་རྣམ་པ་གཉིས་དང་ཐུག་འཕྲད་དང་བཀའ་མོལ་ཞུ་བའི་སྐབས་ལ། ཕྱི་སྲིད་བློན་ཆེན་ཕེ་ནི་ཝོང་གིས་ད་ལྟ་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་བསྟན་འདུག་ལ། ཨོ་སི་ཀྲི་ལི་ཡར་གནས་སྡོད་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་སྐད་འབོད་ལས་འགུལ་སྤེལ་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་རེས་གཟའ་ལྷག་པའི་ཉིན་ལ་ཨོ་སི་ཁྲུ་ལི་ཡ་ཡི་རྒྱལ་ས་ཁན་བྷ་ར་ནང་བསྐྱོད་ནས་ཡུལ་དེ་ཡི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་དང་ཕྱི་སྲིད་བློན་ཆེན་ཕེ་ནི་ཝང་རྣམ་གཉིས་དང་ཐུག་འཕྲད་བྱས་པ་དང་། ཝང་དབྱི་དང་ཨོ་སི་ཁྲུ་ལི་ཡ་ཡི་ཕྱི་སྲིད་བློན་ཆེན་ཕེ་ནི་ཝང་གཉིས་ཀྱིས་རྒྱལ་ཁབ་ཕྱོགས་གཉིས་བར་ཕྱི་འབྲེལ་འཐབ་ཇུས་སྐོར་གྱི་གྲོས་མོལ་ཚོགས་འདུ་ཐེངས་བདུན་པ་ལ་མཉམ་ཞུགས་ཐོག་གཙོ་བོ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཨོ་སི་ཁྲུ་ལི་ཡ་ཡི་གྲོ་དང་རྒུན་ཆང་གི་སྒོ་ཁྲལ་ཆག་ཡང་གི་གནས་སྟངས། ས་ཁུལ་བདེ་འཇགས་ཀྱི་གནད་དོན་སོགས་ཀྱི་ཐོག་ལ་གོ་བསྡུར་བྱས་ཡོད་པ་མ་ཟད། དེ་སྔ་རྒྱ་ནག་གཞུང་གིས་གསང་ཉུལ་བའི་ཉེས་འཛུགས་བྱས་ནས་སྲོག་ཆད་དུས་འགྱངས་ཀྱི་ཉེས་ཆད་བཅད་ཡོད་པའི་ཨོ་སི་ཁྲུ་ལི་ཡ་ཡི་མི་སེར་ཡང་ཧན་ཅུན་གྱི་སྐོར་ལ་གླེང་སློང་བྱས་འདུག་ཚོགས་འདུ་གྲོལ་རྗེས་ཨོ་སི་ཁྲུ་ལི་ཡ་ཡི་ཕྱི་སྲིད་བློན་ཆེན་ཕེ་ནི་ཝང་གིས་གསར་འགོད་པ་ཚོར། ད་རིང་ཕྱོགས་གཉིས་བར་ལ་གྲོས་མོལ་བྱས་པ་དེས་རྒྱལ་ཁབ་ཕྱོགས་གཉིས་བར་ད་ཡོད་ཀྱི་འགལ་ཟླ་དེ་ཆེ་རུ་མ་འགྲོ་བ་ལ་ཕན་ཐོགས་ཡོད་པ་དང་། འགལ་ཟླ་དེ་བཞིན་རྩ་བ་ཉིད་ནས་སེལ་ཐབས་མེད་ཀྱང་། ཨོ་སི་ཁྲུ་ལི་ཡ་ཡི་ཁེ་ཕན་ཆེད་དུ་ད་ལྟ་གཞུང་འཛིན་གྱིས་རྒྱ་ནག་དང་འགལ་ཟླ་དེ་ཆེ་རུ་མ་འགྲོ་རྒྱུ་ལ་ཐབས་ཤེས་འཐེན་དགོས་པ་རེད་ཅེས་དང་། As you would expect, I raised Australia's རྒྱ་ནག་ནང་གི་ཤར་ཏུར་ཀི་སི་ཐན་དང་བོད། ཧང་ཀང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། དེ་བཞིན་ཨོ་སི་ཁྲུ་ལི་ཡ་ཡི་མི་སེར་ཡིན་པའི་རྩོམ་པ་པོ་ཡང་ཧན་ཅུན་གྱི་གནས་སྟངས་སྐོར་ལ་ཨོ་སི་ཁྲུ་ལི་ཡ་གཞུང་གི་ངོས་ནས་བློ་འཚབ་ཡོད་པ་གསལ་སྟོན་བྱས་པ་དང་ཆབས་ཅིག་རྒྱ་ནག་གིས་ཨོ་སི་ཁྲུ་ལི་ཡ་ཡི་གྲོ་དང་རྒུན་ཆང་གི་སྒོ་ཁྲལ་གནད་དོན་སེལ་རྒྱུ་གི་འབད་བརྩོན་ལ་གྲུབ་འབྲས་གང་ལ་གང་འཚམ་ཐོན་ཡོད་པ་དེ་ལ་དགའ་བསུ་ཡོད་པ་དང་། ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་གཉིས་ནས་ཞི་བདེ་རྒྱ་མཚོའི་ཁུལ་དུ་གནམ་གཤིས་དང་ནུས་ཁུངས་མཉམ་ལས་ལ་རྒྱ་སྐྱེད་གཏོང་རྒྱུ་ཐད་ནས་གྲོས་བསྡུར་བྱས་ཡོད་པ་མ་ཟད། ད་ལོའི་ལོ་དཀྱིལ་ཙམ་ལ་རྒྱ་ནག་གི་སྲིད་བློན་ལི་ཆང་ཨོ་སི་ཁྲུ་ལི་ཡ་ནང་དུ་འཚམས་འདྲིར་ཡོང་རྒྱུ་ལ་གྲ་སྒྲིག་བྱ་རྒྱུ་ཡིན་ཞེས་བརྗོད་འདུག Premier here. རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་གིས་རྒྱ་ནག་ཕྱོགས་ནས་མུ་མཐུད་ནས་ད་ལྟ་རྒྱུན་གཏན་ཆགས་བཞིན་པའི་འཐབ་ཇུས་ཀྱི་འབྲེལ་ལམ་དེ་ཇེ་ལེགས་དང་ཇེ་ཟབ་དོན་ཕན་ལྡན་པ་ཞིག་དང་། རྒྱལ་ཁབ་ཕྱོགས་གཉིས་ཀྱི་མི་སེར་ལ་ཕན་བདེ་བསྐྲུན་རྒྱུ་ལ་འབད་བརྩོན་བྱ་རྒྱུ་ཡིན་ཞེས་དང་། རྒྱལ་ཁབ་གཉིས་ཕན་ཚུན་བར་ལ་སོ་སོ་ཡི་ནང་སྲིད་ལ་ཐེ་ཇུས་བྱ་མི་རུང་བའི་སྐོར་ལ་ནན་བརྗོད་བྱས་ 中方从不干涉澳大利亚的内部事务。 དེ་ཡང་ཝང་དབྱི་ཨོ་སི་ཁྲུ་ལི་ཡ་ནང་དུ་འབྱོར་དུས་ཝིག་ཏོ་རི་ཡ་ས་གནས་བོད་ཀྱི་སྤྱི་མཐུན་ཚོགས་པ་དང་ཧང་ཀང་བ། རྒྱ་ནག་དམངས་གཙོ་དོན་གཉེར་བ་བཅས་གསུམ་མཉམ་འབྲེལ་གྱི་ཐོག་ནས་མངའ་སྡེ་དེའི་དཔེ་མཛོད་མདུན་ཐང་དུ་ངོ་རྒོལ་ལས་འགུལ་སྤེལ་འདུག་གཞན་ཡང་ཝང་དབྱི་དང་ཨོ་སི་ཁྲུ་ལི་ཡ་ཡི་ཕྱི་སྲིད་བློན་ཆེན་གཉིས་ཐུག་འཕྲད་གྲོས་མོལ་བྱེད་དུས་ས་གནས་བོད་པ་མང་པོ་ཞིག་ཁན་བྷ་ར་ལ་ཡོད་པའི་རྒྱ་མིའི་གཞུང་ཚབ་ཁང་གི་མདུན་དུ་བོད་ནང་དུ་རྒྱ་ནག་གཞུང་གི་སྲིད་བྱུས་གདུག་རྩུབ་ཅན་དེ་དག་མཚམས་འཇོག་བྱེད་དགོས་ཞེས་འབོད་སྐུལ་དང་སྦྲགས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བལ་ཡུལ་དུ་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་པོ་ཀོ་ར་རྒྱལ་སྤྱིའི་གནམ་ཐང་སྒོ་འབྱེད་བྱས་ནས་ལོ་གཅིག་ལྷག་ཕྱིན་ཡོད་ཀྱང་། ད་ཕན་རྒྱལ་སྤྱིའི་གནམ་གྲུ་རྐང་གཅིག་ཀྱང་བབས་མེད་པ་རེད་འདུག་ད་ཆ་གནམ་ཐང་བུ་ལོན་གྱིས་འཇལ་བའི་དུས་ཚོད་སླེབས་གྲབས་ཡོད་པར་བརྟེན། མི་མང་པོས་བལ་ཡུལ་ནི་རྒྱ་ནག་གི་བུ་ལོན་གྱི་རྙི་ནང་ལྷུང་ཉེན་ཡོད་རེད་ཅེས་བློ་འཚབ་བསྟན་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བལ་ཡུལ་གྱི་སྤོག་ར་ནི་ཉེན་ཁ་ཆེ་བའི་རྩེད་རིགས་ལ་དགའ་མཁན་རྣམས་ལ་མཚོན་ན་ཡིད་དབང་འཕྲོག་པའི་གནས་མཆོག་ཅིག་ཡིན་པ་རེད། རྒྱ་གར་དང་ས་ཆ་གཞན་ནས་ཡོང་བའི་ཉེན་ཁ་ཆེ་བའི་རྩེད་རིགས་ལ་མོས་པའི་མགྲོན་པོ་ཚོས་ཧི་མ་ལ་ཡའི་རི་རྒྱུད་དུ་འབྲིང་ལ་བསྡད་པ་དང་རྐང་ཐང་ལ་སྐོར་སྐྱོད་འགྲོ་བ་སོགས་བྱེད་ཀྱི་ཡོད་པ་རེད། སྤྱི་སྤྱོད་རླངས་འཁོར་ལ་བསྡད་ནས་སྤོག་ར་ལ་འགྲོ་བའི་ལམ་ཁ་ཡག་ཤོས་ཤིག་ནི་དང་པོ་བལ་ཡུལ་ཁོངས་ཀྱི་ས་ཆ་གཞན་ནས་གནམ་གྲུ་ལ་བསྡད་དེ་ཡོང་དགོས་ཙང་། 2023་ལོ་ཡི་ཟླ་བ་དང་པོ་ཡི་ནང་། རྒྱལ་སྤྱིའི་གནམ་ཐང་དེ་སྒོ་འབྱེད་བྱེད་དུས་བལ་ཡུལ་གྱི་མི་ཚོས་ཚོང་གཉེར་ཡག་པོ་ཡོང་བའི་ཚོད་དཔག་བྱས་ཡོད་པ་རེད། हाम्रो यो अहिले पोखरामा नयाँ एयरपोर्ट बनेको ང་ཚོ་སྤོག་ར་ཡི་གནམ་ཐང་སྒོ་འབྱེད་བྱས་པ་ནས་བཟུང་ད་བར་རྒྱལ་སྤྱིའི་གནམ་གྲུ་ཞིག་ཡོད་བཟོ་མི་འདུག་ངས་བྱས་ན་གལ་སྲིད་རྒྱལ་སྤྱིའི་གནམ་ཐང་སྒོ་འབྱེད་བྱེད་ཀྱི་ཡིན་ན་ང་ཚོ་ཡི་ཚོང་ཡག་པོ་ཡོང་གི་རེད། ང་ཚོ་གཞུང་གི་ལས་དོན་དེ་ཡར་རྒྱས་བཏང་རོགས་བྱས་ན་བསམ་གྱི་འདུག र यो हाम्रो सरकारले कोसिस गर्नुपर्छ भन्ने कुरा मलाई लाग्छ। སྤོག་ར་ཡི་གནམ་ཐང་གསར་པ་དེ་ནི་རྒྱ་ནག་གིས་འཛུགས་སྐྲུན་བྱས་པ་དང་མ་དངུལ་བུ་ལོན་བཏང་བ་ཞིག་ཡིན་ཞིང་། བུ་ལོན་དེ་གནམ་གྲུ་ཡི་ཁེ་བཟང་ཁོངས་ནས་སྤྲོད་འཇལ་བྱ་རྒྱུ་བྱས་ཡོད་ཀྱང་། ད་ཕན་གནམ་ཐང་དེ་ལ་རྒྱལ་སྤྱི་ཡི་གནམ་གྲུ་འཕུར་མཁན་མེད་པ་དང་། མགྲོན་པོ་ཡི་གྲངས་འབོར་ཡང་སྔོན་རྩིས་ཀྱི་གྲངས་ཀ་ཇི་བཞིན་ལོངས་ཀྱི་མེད་པ་རེད། སྤོག་ར་ཡི་ཡུལ་སྐོར་ལྷན་ཚོགས་ཀྱིས་བརྗོད་དོན་བྱས་ན། ཡུལ་སྐོར་ལས་རིགས་ཀྱི་ཁོངས་ནས་ལོ་ངོ་བཅུ་གྲངས་ཤིག་གི་རིང་ལ་ད་བར་གནམ་ཐང་དེ་ཡི་ཆེད་དུ་རྒྱབ་སྐྱོར་ཡོང་ཐབས་ཀྱི་ལས་དོན་བསྒྲུབས་ཡོད་པ་རེད། That international airport, we hope that ང་ཚོ་གནམ་ཐང་དེ་སྤོག་ར་ཡི་ལམ་ཐིག་གཙོ་བོ་ཆགས་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་ཙམ་མ་ཟད། བལ་ཡུལ་ནུབ་ཕྱོགས་ས་ཁུལ་གྱི་ལམ་ཐིག་གཙོ་བོ་ཞིག་ཆགས་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཐ་ན་བལ་ཡུལ་ཡོངས་ཀྱི་ཡུལ་སྐོར་ལས་རིགས་ཀྱི་རེ་བའང་རེད། ཡིན་ན་ཡང་ད་ཆ་ཁོང་ཚོ་ཡིས་བཏང་བའི་མ་རྩ་དེ་རྐུབ་རྡིབ་རྒྱུ་ཉག་གཅིག་ཡིན་པ་རེད། བུ་ལོན་དེ་བཞིན་2026་ལོ་ནས་སྤྲོད་འཇལ་བྱ་འགོ་ཚུགས་ཀྱི་ཡོད་པའི་རྐྱེན་གྱིས། མི་མང་པོ་ཡིས་བལ་ཡུལ་དེ་རྒྱ་ནག་གི་བུ་ལོན་ཕྱི་འབྲེལ་གྱི་མགོ་སྐོར་ནང་ཚུད་ནས་གནོད་འཚེ་ཕོག་མཁན་ཞིག་ཏུ་ཆགས་སྲིད་པའི་བློ་འཚབ་ཡོང་གི་ཡོད་པ་རེད། ཉེ་བའི་ལོ་འགའ་ཤས་ཀྱི་རིང་ལ་རྒྱ་ནག་གིས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་གཉེར་བཞིན་པའི་གཞི་རྩའི་རྨང་གཞི་འཛུགས་སྐྲུན་གྱི་ལས་འཆར་རྣམས་ལ་མ་དངུལ་རིན་གོང་མཐོ་བ་དང་། སྤུས་ཀ་མི་ལེགས་པའི་རྐྱེན་ལས་དོ་སྣང་ཆེན་པོ་ཡོང་བཞིན་པ་མ་ཟད། ལས་འཆར་དེ་ཡི་ཁོངས་ཚུད་མཁན་གྱི་རྒྱལ་ཁབ་ཁག་ལ་བུ་ལོན་ཆེན་པོ་གི་དཀའ་ངལ་འཕྲད་ཡོང་གི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་ཚབ་ཁང་གིས་བུ་ལོན་གྱི་རྒྱ་ལ་ཚུད་པའི་ཉེན་ཁ་ཞེས་པའི་ཉེས་འཛུགས་དེ་ནི་རྒྱ་ནག་དང་རྒྱལ་ཁབ་གཞན་བར་གྱི་མཉམ་ལས་ལ་མི་ཚ་མཁན་རྣམས་ཀྱི་གཏམ་འཆལ་ཞིག་རེད་ཅེས་བརྗོད་འདུག་བལ་ཡུལ་སྤོག་ར་གནམ་ཐང་འཛུགས་སྐྲུན་བྱེད་མཁན་གྱི་བཟོ་ཚོང་ཁང་གིས། ན་ནིང་ལོ་ལ་གནམ་ཐང་དེ་ལ་ཡོང་བའི་མགྲོན་པོ་ཡི་གྲངས་འབོར་དེ་ཏོག་དབྱིབས་ནད་ཡམས་མ་ཁྱབ་གོང་གི་གྲངས་འབོར་ཚད་མཐོ་ཤོས་ལ་མཉམ་འདུག་ཅེས་བརྗོད་འདུག་ ཕྱི་འབྲེལ་དཔོན་རིགས་ཤིག་གིས་བརྗོད་དོན་བྱས་ན། བལ་ཡུལ་གྱིས་རྒྱ་ནག་གིས་མ་དངུལ་བཏང་ནས་འཛུགས་སྐྲུན་བྱས་པའི་རྨང་གཞི་ཡི་འཛུགས་སྐྲུན་རིགས་ལ་དོགས་པ་ཇེ་ཆེ་ལ་འགྲོ་བཞིན་པ་མ་ཟད། རྒྱ་ནག་མིན་པའི་རྒྱལ་ཁབ་གཞན་པ་བཙལ་བཞིན་པ་རེད། World Bank is ready to finance འཛམ་གླིང་དངུལ་ཁང་གིས་ང་ཚོའི་གཞི་རྩའི་རྨང་གཞིའི་འཛུགས་སྐྲུན་ཐད་ལ་མ་དངུལ་མཁོ་འདོན་གནང་རྒྱུ་ཡི་གྲ་སྒྲིག་བྱས་ཟིན་པ་རེད། ཡོ་རོབ་དངུལ་ཁང་གིས་ཀྱང་མ་དངུལ་མཁོ་འདོན་བྱ་རྒྱུ་ཡི་གྲ་སྒྲིག་བྱེད་བཞིན་པ་རེད། ཉི་ཧོང་གིས་སྐབས་སྐབས་སུ་ལོ་5་དང་ལོ་10་ཡི་རྗེས་ལ་བུ་ལོན་གཏོང་མཚམས་འཇོག་སྲིད་པ་རེད། སྤོག་ར་ཡི་ཁེ་ལས་བདག་པོ་ཡིས་རྒྱ་དཀར་ནག་གཉིས་ཀྱིས་གང་མགྱོགས་མགྲོན་པོ་གང་མང་སྣེ་ལེན་བྱེད་འགོ་ཚུགས་རྒྱུ་ཡི་རེ་བ་བྱེད་ཀྱི་ཡོད་པ་དང་ཆབས་ཅིག་བལ་ཡུལ་གྱི་སྲིད་དོན་མི་སྣ་ཚོས་ཀྱང་རྒྱ་ནག་དང་གྲོས་མོལ་བརྒྱུད་ནས་རྒྱ་ནག་གི་བུ་ལོན་ཆག་ཡང་ཡོང་ཐབས་བྱེད་བཞིན་པ་རེད། གོང་ཞུས་འདི་གའི་གསར་འགོད་པ་ཧེན་རི་ཝིལ་ཀིན་སི་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་རིང་གཟའ་པ་སངས་ནི་འཛམ་གླིང་གི་ཆུའི་ཉིན་མོ་རེད། གནམ་གཤིས་ལ་འགྱུར་ལྡོག་འབྱུང་བཞིན་པ་འདིས་འཐུང་ཆུའི་དཀའ་ངལ་དང་འཐབ་རྩོད་ཀྱི་ཉེན་ཁ་ཆེ་རུ་གཏོང་སྲིད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་པའི་ཁར། རྒྱལ་སྤྱིའི་བཟོ་ཚོང་ཁང་ཆེ་གྲས་ཚོས་སོ་སོའི་ཁེ་བཟང་གི་དོན་ལ་རྒྱལ་ཁབ་སྐྱོ་བ་ནས་ཆུ་ཧམ་འཕྲོག་བྱས་པ་རོགས་རམ་ཚོགས་པ་ཞིག་གིས་སྐྱོན་འཛུགས་གནང་བ་སོགས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱལ་ཁབ་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཇོ་ཧ་ནེས་སྦུརག་རུ་ཆུ་ཀ་ལ་ཚོ་སྐམ་བཞིན་པ་རེད་འདུག་གྲོང་ཁྱེར་དེའི་འཐུང་ཆུའི་འཛིན་སྐྱོང་དང་བཀོད་འདོམས་ཉམས་ནས་གྲོང་མི་ས་ཡ་མང་པོར་འཐུང་ཆུ་ལེགས་པར་ཐོབ་རྒྱུར་དཀའ་ངལ་འཕྲད་འདུག་ཇོ་ཧ་ནེས་སྦུརག་གི་མཐའ་ཁུལ་གྲོང་སྡེ་སོ་ཝེ་ཊོ་ལྟ་བུར་འཐུང་ཆུའི་ཆེད་དུ་ཉིན་ལྟར་མི་སྟོང་ཕྲག་གི་བང་རིང་པོ་སྒྲིག་བཞིན་པ་དང་། གྲོང་མི་ཐ་པི་སེལ་ཆུ་ནུས་ངོ་སྤྲོད་གནང་བར། དཀའ་ངལ་ཚབས་ཆེན་པོ་འཕྲད་ཀྱིས། ངའི་ལོ་ཚོད་ལ་ལི་ཊར་20་བ་ཀྲིན་གྱི་ཆུ་འཁྱེར་རྒྱུ་ནི་དཀའ་ལས་ཞེ་དྲག་འདུག་དེ་ལས་སྐྱོ་ནི་ང་ཚོའི་འཐུང་ཆུ་ཀ་ལ་ཚོ་ཆུ་འབེལ་འབེལ་ལྷུག་ལྷུག་ག་དུས་ཆགས་ཡོང་མི་ཡོང་ང་ཚོས་ཧ་གོ་གི་ཡོད་མ་རེད་ཞེས་གསུངས་ཀྱིས། འཐུང་ཆུ་དཀོན་པོའི་དཀའ་ངལ་དེ་ལྟར་གྱི་རྒྱུ་རྐྱེན་གཅིག་ནི་རྨང་གཞིའི་ཆ་རྐྱེན་འཛུགས་སྐྲུན་འཐུས་སྒོ་ཚང་པོ་དང་བཀོད་འདོམས་ཡག་པོ་མེད་པ་ལ་ཐུག་ཁར། ཚན་རིག་པས་གསུང་ཡག་ལ་གནམ་གཤིས་ལ་འགྱུར་ལྡོག་གིས་ལྷོ་ཨ་ཧྥེ་རི་ཀ་མ་ཚད་འཛམ་བུ་གླིང་གི་གང་སར་གཙང་ཆུ་དང་ཆུ་མཛོད་སྐམ་ལ་གཏོང་བཞིན་པ་གསུངས་ཀྱིས། དེང་སང་འཛམ་བུ་གླིང་གི་འགྲོ་བ་མི་ཡོངས་ཀྱི་ཕྱེད་ཀ་ཙམ་ལ་ལོ་ལྟར་དུས་ཤིག་ལ་འཐུང་ཆུ་དཀོན་པོ་ཆགས་ཀྱི་ཡོད་པ་དང་། དཀའ་ངལ་དེ་རྒྱལ་ཁབ་སྐྱོ་ས་ལ་ཤུགས་ཆེ་བ་ཡོད་པ་གསུངས་ཀྱིས། རོགས་རམ་ཚོགས་པ་Oxfam་ཞེས་པའི་ཞིབ་འཇུག་སྙན་ཐོ་གསར་ཤོས་ཀྱི་ནང་ལ། རྒྱལ་སྤྱིའི་བཟོ་ཚོང་ཁང་ཆེ་ཁག་གིས་ཁེ་བཟང་གི་དོན་ལ་ཆུའི་ཐོན་ཁུངས་དང་འབྱུང་ཁུངས་གནས་ཡུལ་མང་པོ་ཧམ་འཕྲོག་དང་ཚོར་པོ་བཟོས་ནས་ས་གནས་ཀྱི་མི་མང་ལ་འཐུང་ཆུ་འདང་ང་མེད་པའི་དཀའ་ངལ་བཟོ་བཞིན་པ་བཀོད་བཞག་ལ། རྒྱལ་ཁབ་ཕྱུག་པ་དང་རྒྱལ་སྤྱིའི་བཟོ་ཚོང་ཁང་ཆེ་ཁག་ལ་སྐྱོན་འཛུགས་གནང་པ་ཞིག་ལ། དེ་ཚོས་རང་གི་བཟོ་ལས་ཀྱི་སླད་དུ་རྒྱལ་ཁབ་སྐྱོ་བ་ཚོ་ནས་ཆུ་འཐེན། ཡང་ཆུ་མང་ང་མཁོ་བའི་སྟོན་ཐོག་ཚོ་རྒྱལ་ཁབ་སྐྱོ་ས་ཚོ་ལ་བཏབ་ནས་འཁྱེར། དེ་བཞིན་འཐུང་ཆུའི་ཚོང་ཟོག་དང་ཆུ་མང་ང་མཁོ་བའི་ཚོང་ཟོག་ཚོ་ལུང་པ་སྐྱོ་སར་བཟོས་ནས་འཁྱེར་བ་སོགས་ཀྱིས་ལུང་པ་སྐྱོ་ས་ཚོའི་འཐུང་ཆུ་ཡུལ་མི་ཚོ་ལ་བཞག་གི་མེད་པ་སྐྱོན་འཛུགས་གནང་བཞག Oxfam་གྱི་ལས་བྱེད་ཁོན་ཏན་ཇཱས་ཀྱིས་གསུངས་པར། Water is རྒྱལ་ཁབ་ཕྱུག་པས་ཆུ་བེད་སྤྱོད་ཚད་ལས་བརྒལ་བ་བཏང་ནས་ལུང་པ་སྐྱོ་ས་ཚོའི་འཐུང་ཆུ་བཅོམ་བཞིན་པ་རེད། འཛམ་བུ་གླིང་གི་སོ་ནམ་ཞིང་ལས་ཀྱི་ཡོང་སྒོ་ཡོངས་ཀྱི་ཕྱེད་ཀ་ཙམ་འཁྱེར་མཁན་གྱི་བཟོ་ཚོང་ཁང་350་ཙམ་ནས་80་བརྒལ་གྲངས་ཙམ་ཞིག་གིས་མ་གཏོགས་ཆུའི་བེད་སྤྱོད་ཉུང་ལ་གཏང་རྒྱུ་དང་ཆུ་བཙོག་པ་བཟོ་རྒྱུ་ཉུང་ལ་གཏང་རྒྱུ་ཤེས་ཀྱི་ཡོད་མ་རེད་ཞེས་གསུངས་ཀྱིས། Oxfam་གྱི་སྙན་ཐོ་ལ་གཞིགས་ན། རྒྱལ་ཁབ་ཚོ་ནས་ཆུ་འཐེན་པ་ཚོའི་70%་ཙམ་ནི་ཤའི་ཚོང་དང་བཟའ་བཅའི་ཚོང་འབྲེལ་ཡོད་ཀྱི་བཟོ་ཚོང་ལ་གཏང་གི་ཡོད་པ་བརྗོད་བཞག་གནམ་གཤིས་ཀྱི་འགྱུར་ལྡོག་གི་རྗེས་འབྲས་དང་མིའི་གནས་སྤོས་ཆེན་པོ་དང་སྲིད་ཀྱི་དུས་ཟིང་སོགས་རྒྱལ་ཁབ་ཚོས་འཛིན་སྐྱོང་བྱེད་བཞིན་པའི་དུས་འདིར། འཐུང་ཆུའི་བཀོད་འདོམས་ལེགས་པར་ཡོད་པ་ཞིག་རྒྱལ་ཁབ་དང་གཞུང་ཚོའི་འཆར་གཞིའི་སྙིང་ལ་བསྒྲིགས་ན་མ་གཏོགས། འཐུང་ཆུའི་སྒང་ལ་འཐབ་རྩོད་འདི་ལོ་ཆེ་རུ་འགྲོ་སྲིད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེན་བརྡ་བཏང་འདུག་གནས་ཚུལ་འདི་ལན་ཌན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝེལ་གྱིས་བསྐུར་གནང་སོང་། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། རྒྱ་གར་རྒྱལ་ཡོངས་ཀྱི་གྲོས་ཚོགས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་སྐབས་འདིར། ཁ་གཏད་ཆབ་སྲིད་ཚོགས་པ་ཁོང་རེ་ཚོགས་པའི་དངུལ་ཁང་གི་ཁ་བྱང་རྣམས་གཞུང་གིས་བཀག་པའི་རྐྱེན་གྱིས་འོས་བསྡུའི་དྲིལ་བསྒྲགས་ཆེད་དུ་འགྲོ་སོང་གཏོང་ས་མེད་པ་ཆགས་སོང་ཅེས་བརྗོད་འདུག་གཟའ་ཕུར་བུར་རྒྱལ་ས་ནིའུ་ལྡི་ལིར་གསར་འགོད་ལྷན་ཚོགས་ཐོག་ལ། ཆབ་སྲིད་ཚོགས་པའི་འགོ་ཁྲིད་རཱ་ཧུལ་གྷན་དྷི་ཡིས། All our bank accounts have been frozen. ང་ཚོའི་དངུལ་ཁང་གི་ཁ་བྱང་ཚང་མ་བཀག་ཡོད་ཙང་། ང་ཚོས་དྲིལ་བསྒྲགས་ལས་དོན་ཆེད་དུ་དངུལ་གཏོང་ཐུབ་ཀྱི་མེད་ལ། ང་ཚོའི་ཚོགས་པའི་ལས་མི་རྣམས་ལ་དངུལ་སྤྲོད་ཐུབ་ཀྱི་མི་འདུག་འོས་མི་རྣམས་ལ་ཡང་དངུལ་གཏོང་ཐུབ་ཀྱི་མི་འདུག་ཅེས་བརྗོད་འདུག་རཱ་ཧུལ་གྷན་དྷི་ཡི་ཨ་མ་ལགས་དང་། ཁོང་རེ་ཚོགས་པའི་འགོ་ཁྲིད་སོ་ནི་ཡ་གྷན་དྷི་ཡིས། སྲིད་བློན་གྱིས་རྒྱ་གར་རྒྱལ་ཡོངས་ཁོང་རེ་ཚོགས་པ་ལངས་མི་ཐུབ་པ་བཟོ་རྒྱུའི་འཆར་གཞི་ལྡན་པའི་སྒོ་ནས་འབད་བརྩོན་བྱེད་བཞིན་ཡོད་རེད་ཅེས་སྐྱོན་འཛུགས་གནང་འདུག་གཟའ་ཕུར་བུར་གྲོང་ཁྱེར་སྦྲ་སེལ་སི་རུ་རྡུལ་ཕྲན་ནུས་ཤུགས་ཀྱི་ཚོགས་ཆེན་ཆེད་དུ་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་རྣམས་ཀྱི་འགོ་ཁྲིད་རྣམ་པ་དང་ཚོགས་པ་ཁག་གི་སྐུ་ཚབ་རྣམས་འཛོམས་པ་དང་བསྟུན། ཕྱི་ལ་ཁོར་ཡུག་ལས་འགུལ་བ་རྣམས་ཀྱིས་ངོ་རྒོལ་བྱས་འདུག་ཉིན་གཅིག་རིང་གི་ཚོགས་ཆེན་གྱི་སྟེང་ལ། འཛམ་གླིང་གི་འགོ་ཁྲིད་རྣམས་ཀྱིས་རྡུལ་ཕྲན་ནུས་ཤུགས་ལ་བརྟེན་ནས་རྫོགས་རྒྱུ་ཡོད་པའི་རང་བྱུང་གཏེར་ཁ་ནས་ནུས་ཤུགས་བཏོན་རྒྱུ་ཉུང་དུ་གཏོང་ཐུབ་རྒྱུ། ནུས་ཤུགས་བདེ་འཇགས་ལ་བརྟེན་ནས་དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུ་བརྡ་ལན་གཏོང་རྒྱུའི་ཚོགས་ཆེན་ཞིག་ཡིན་པ་རེད་འདུག། འོན་ཀྱང་Greenpeaceཟེར་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ལས་འགུལ་བས་འཕྲེད་དར་ཆེན་པོའི་སྟེང་ལ་རྡུལ་ཕྲན་གྱི་ལྷ་སྒྲུང་བཤད་ཀྱི་ཡོད་རེད་ཟེར་ནས་ཟུར་ཟའི་སྒོ་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། འཛམ་གླིང་གི་འགོ་ཁྲིད་30་ལྷག་གིས་རྩོད་གཞི་ཅན་གྱི་ནུས་ཤུགས་ཀྱི་འབྱུང་ཁུངས་ཏེ། རྡུལ་ཕྲན་གྱི་ནུས་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ནི། རྫོགས་རྒྱུ་ཡོད་པའི་རང་བྱུང་གཏེར་ཁ་ནས་ནུས་ཤུགས་བཏོན་མཚམས་འཇོག་རྒྱུའི་འཆར་གཞི་དང་འབྲེལ་བ་ཡོད་པ་རེད་འདུག་ཡང་རྒྱ་ནག་སྐམ་ས་གཙོས་པའི་ཞིང་ཆེན་གཞན་ནས་བོད་ནང་ལ་གལ་སྲིད་སློབ་ཕྲུག་གི་ཕ་མ་ཚོས་རྒྱ་སྒོར་ས་ཡ་3་ཡང་ན་ཨ་རིའི་ཌོ་ལར་འབུམ་4 དང་སྟོང་ཕྲག་17་ཉུང་མཐར་མ་རྩ་བཙུགས་ན། སློབ་ཕྲུག་ཚོས་མཐོ་རིམ་སློབ་གྲྭར་ཞུགས་ཆོག་རྒྱུའི་རྒྱུགས་སྤྲོད་གཏོང་ཆོག་རྒྱུ་བཟོས་པ་རེད་འདུག་དེ་ནི་བོད་རིགས་སློབ་ཕྲུག་རྣམས་མཐོ་སློབ་འཛུལ་རྒྱུའི་རྒྱུགས་སྤྲོད་གཏོང་རྒྱུའི་ལམ་ཁ་གཙོ་བོ་དང་། མ་འོངས་པར་ལས་ཁུངས་དང་སློབ་གྲྭ་སོགས་ལས་རིགས་མཐོ་སར་ལས་ཀ་རག་རྒྱུའི་གོ་སྐབས་དེ་དྲང་བདེན་མ་ཡིན་པའི་སྒོ་ནས་ཉམས་ཆག་གཏོང་རྒྱུའི་འཆར་གཞི་ཞིག་རེད་ཅེས། རྒྱ་ནག་གི་དྲ་ལམ་དུ་མཆན་བཀོད་མཁན་ཚོས་སྐྱོན་འཛུགས་བྱས་འདུག་ཡང་ཁག་ཅིག་གིས་དེར་རྒྱབ་སྐྱོར་བྱས་ཏེ་དྲ་ལམ་དུ་དེའི་སྐོར་བགྲོ་གླེང་ཡང་བསླངས་ཡོད་པ་རེད། རྒྱ་ནག་ནང་དཔལ་འབྱོར་འཕེལ་རྒྱས་དལ་དུ་ཕྱིན་ནས་ལས་མེད་ཀྱི་བརྒྱ་ཆ་མཐོ་རུ་འགྲོ་བའི་སྐབས་འདིར། བོད་ཕྲུག་རྣམས་ཀྱིས་མཐོ་སློབ་ཆེད་དུ་རྒྱུགས་སྤྲོད་ཀྱི་གོ་སྐབས་དེ་མ་རྩ་བཙུགས་ན་ཉོ་རྒྱུ་ཡོད་པ་བཟོས་འདུག་གཟའ་ཕུར་བུར་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་ཨེ་པལ་ཚོང་ལས་ཁང་གི་ཁྲོམ་རའི་ནང་ལག་ཐོགས་ཁ་པར། Smartphone ཟེར་བ་དེ་འགྲན་བསྡུར་ནང་ཚོང་ལས་ཁང་གཞན་སུ་གང་གིས་འགྲན་བསྡུར་བྱེད་མི་ཐུབ་པའི་ཚད་གཞི་བཟོས་ཏེ། ཁོད་སྙོམས་པོའི་འགྲན་བསྡུར་བྱེད་རྒྱུར་འགོག་རྐྱེན་བཟོ་བཞིན་པར་བརྩིས་ཏེ་ཁྲིམས་གཏུག་བྱས་འདུག་ཁྲིམས་གཏུག་གི་གསལ་བསྒྲགས་ནང་ཁྲིམས་འཛིན་ལས་ཁུངས་ཀྱི་འགོ་ཁྲིད་མཐོ་ཤོས་མེ་རིག་གྷར་ལེནཌ་གིས། ཚོང་ལས་ཁང་གིས་ཁོད་སྙོམས་པོའི་འགྲན་བསྡུར་གྱི་ཁྲིམས་རྡོག་རོལ་གཏོང་ཙང་འཛད་སྤྱོད་པའི་རིན་པ་མཐོ་བ་སྤྲོད་དགོས་ཀྱི་མ་རེད་ཅེས་བརྗོད་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།